ཨོ་ཡ། ཨོ་དེ་ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཚང་མས་མཐོང་གི་འདུག་ཨ། ད་དེ་རིང་ང་ཚོ་ཡི་གེ་ཏོག་ཙམ་རིང་པོ་ཡོད་ད་ཚིག་གྲུབ། ཨོ་དེ་རིང་ང་ཚོ་སློབ་གྲྭ་སྐོར་ལ་སློབ་གྲྭ་སྐོར་ལ་སྦྱང་ཡ་རེད་ད་སློབ་གྲྭ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། དེའི་རྗེས་ལ་ང་ཚོ་ཚང་མ་མཉམ་དུ་བྱས་ནས་ཀློག་ཡ་ཡིན་ད། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ་བ་ཟུར་ཁྲ། ཁ་ར་བཏགས་ཁྲ་བ་ཟུར་ཁྲ། ཁ་ར་བཏགས་ཁྲ་ཁ་ར་བཏགས་ཁྲ་སློབ་གྲྭ། སློབ་གྲྭ། སློབ་གྲྭ། ཨོ་འདི་འདུག་ཨ། འདི་ཁ་ར་བཏགས་ཁྲ་བ་ཟུར་ཁྲ་ལབ་མ་ཤེས་ན་ཁྱད་ཡོད་མ་རེད། ཁ་ར་བཏགས་ཁྲ་ལབ་ད་ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། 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 སློབ་གྲྭ། སློབ་གྲྭ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། སློབ་གྲྭ། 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 ང་། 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 ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི་ཚོ་ཡི། ང་ཚོའི། ང་ཚོའི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ། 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 སློབ་གྲྭ། སློབ་གྲྭ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་གི་གུ་ནི། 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 འདི་ནི། འདི་ནི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། སློབ་གྲྭ། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ད་འགོ་ནས་ཡིན་ད། དང་པོ་དེ་ཡི་གེ་ཚང་མ་ལོགས་ཀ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 ་འདུག་ཨ། ཁ་བྲལ་ནས་འདུག་ཨ། ད་དེ་ཚོ་ཚང་མ་མཉམ་དུ་ཀློག་ན་འདི་རེད་དེ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་དང་པོ་ང་ཚོ་ལོགས་ཀ་ལོགས་ཀ་ཡིན་ད། དང་པོ་འདི་སྦྱང་ཡིན་ད། འདི་སྦྱང་ཡིན་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ཚོ་ཡི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་བ་ཟུར་ཁྲ། ཁ་ར་བཏགས་ཁྲ་བ་ཟུར་ཁྲ། སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། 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 ཨོ་འདི་དེ་འདི་ཚང་མ་མཉམ་དུ་ཀློག་སོང་ན་འདི་རེད་དེ། འདི་དང་པོ་འདི་ལོགས་ཀ་ལོགས་ཀ་འདུག་ཨ། ཚིག་ལོགས་ཀ་ལོགས་ཀ་བྲིས་འདུག་ཨ། ད་འདི་མཉམ་དུ་ཀློག་ན་འདི་ང་ཚོའི་སློབ་གྲྭ་ལ་ཀློག་ཡ་རེད་ད། གོ་ཚེ་ཚེ་དང་པོ་འགོ་ནས་གཅིག་ཡིན་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྲ་བ་ཟུར་ཁྲ། ཁ་ར་བཏགས་ཁྲ་བ་ཟུར་ཁྲ། སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཨོ་ད་འདི་ཡིན་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་གི་གུ་ནི། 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 འདི་ནི། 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 ང་། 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 ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། སློབ་གྲྭ་རེད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་གི་གུ་ནི། ན་གི་གུ་ནི། འདི་ནི། འདི་ནི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། སློབ་གྲྭ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། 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 ཨོ་ད་འདི་ཡིན་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ་འ་གི་གུ་འི། ག་ར་བཏགས་གྲ་བ་ཟུར་གྲྭ་འ་གི་གུ་འི། སློབ་ཁྲིད། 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 ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཡ་ཞབས་ཀྱུ་ཡུ་ག་ཡུག་ཁོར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 ་ཡུག་ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། མཛེས། ང་ཚོའི། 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 སློབ་ཁྲིད། སློབ་ཁྲིད། ཁོར་ཡུག་ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། ཧ་ཅང་། མཛེས། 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 ང་ཚོའི་སློབ་ཁྲིད། ང་ཚོའི་སློབ་ཁྲིད། ཁོར་ཡུག་ཧ་ཅང་མཛེས། ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་ཁྲིད་ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་ཁྲིད་ཁོར་ཡུག་ཧ་ཅང་མཛེས། ཨོ། ད་ལྟ་དེ་ཚང་མ་མཉམ་དུ་ཀློག་སོང་ན་ང་ཚོ་འདི་འདྲ་ཞིག་ཀློག་དགོས་རེད། ད་ལྟ་མགྱོགས་པོ་མགྱོགས་པོ་ཀློག་མ་ཐུབ་ན་གལ་ཡོད་མ་རེད། ད་ང་ཚོ་ག་ལེ་ག་ལེ་སྦྱང་གི་རེད་བ། ཡ་ད་དང་པོ་ད་ཐེངས་མ་མཐའ་མ་ཡིན་ད། མཐའ་མ་དེའི་རྗེས་ལ་ང་ཚོ་ང་རང་ཚོ་ཀློག་ཆོག་གི་ཡིན་ད། ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་ཡ་ཡིན་ད། དང་པོ་མཐའ་མ་གཅིག་ཀློག་ཡ་ཡིན་ད། རྒན་ལགས་ཀྱིས། ང་། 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 ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ་འ་གི་གུ་འི། ག་ར་བཏགས་གྲ་བ་ཟུར་གྲྭ་འ་གི་གུ་འི། སློབ་ཁྲིད། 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 ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཡ་ཞབས་ཀྱུ་ཡུ་ག་ཡུག་ཁོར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 ་ཡུག་ཧ། ཧ། ཧ། ཅ་ང་ཅང་། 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 ཧ་ཅང་། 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 མ་འོ་ཛ་འགྲེང་བུ་ཛེ་ས་མཛེས། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མ་རེད་ད། མ་དེ་སྔོན་འཇུག་མ་རེད་འདུག་ཨ། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། ང་ཚོའི། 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 སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། ཧ་ཅང་། མཛེས། མཛེས། ང་ཚོའི། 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 སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། ཧ་ཅང་། མཛེས། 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 ཨོ་ཡ། ད་ཀློག་ཤེས་སོང་། ཀློག་ཤེས་སོང་། ཨོ། སུ་ཀློག་ཤེས་སོང་། སུ་ཀློག་ཤེས་སོང་། ཡ་ཡ་ད། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་ཀློག་ཤེས་སོང་ལགས་སོ། བསྟན་འཛིན་སྟོབས་རྒྱལ་དང་པོ་ཀློག་ཡིན་ད། ད་ཀློག་མ་ཤེས་མཁན་དེ་ཚོ་ཡག་པོ་བྱས་ནས་ལྟ་ག་བསྟན་འཛིན་སྟོབས་རྒྱལ་ག་འདྲ་ཟིན་ཀློག་གི་འདུག་དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཨོ་ཡ། བསྟན་འཛིན་སྟོབས་རྒྱལ། ཨོ། བསྟན་འཛིན་སྟོབས་རྒྱལ། སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཨེ། སྐད་གོ་འདུག་ཨོ། བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཀློག་ཨ། ཨོ། འདི་ཀློག་དང་། འདི་ག་རེ། ཞ་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཚ་གྲ་བ་ས་གྲྭ་སློབ་གྲྭ། ཨོ། དཔེ་ཡག་པོ། སློབ་གྲྭ་ལབ་ན་ག་རེ་ལབ་ཀྱི་རེད། ཨོ། སློབ་གྲྭ་ལབ་ན་ང་ཚོ་སི་ཀུལ་ལབ་ཀྱི་འདུག་ཨ། སི་ཀུལ། ང་ཚོ་སློབ་སྦྱོང་བྱེད་ས་གི་སློབ་གྲྭ་ཡོད་རེད་བ། ཨོ་ཡ། ད་འདི་ཡིན་ད། ང་། ང་། ཚ་ན་རོ་ཚོ། ཧ་གི་གུ་ཧི། ང་ཚོའི། དཔེ་ཡག་པོ། ཞ་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཚ་གྲ་བ་ས་གྲྭ། ང་ཚོའི་སློབ་གྲྭ། ཨོ། དེ་དེ་ང་ཚོའི་སློབ་གྲྭ། དེ་ཀློག་དང་། ང་ཚོའི་སློབ་གྲྭ། དཔེ་ཡག་པོ་དེ། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་། ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ཞ་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེ། རེད། ད་འདི་ནས་ཀློག་དང་། འདི་ནི་ང་ཚོའི་སློབ་གྲྭ། སློབ་གྲྭ་རེད། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ཀློག་ད་འདི་ཡིན་ད། ང་། ཙ་ན་རོ་ཙོ། འ་གི་གུ་ཚི། ང་ཚོའི། ང་ཚོའི། ཞ་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། འ་གི་གུ་འི། འ་གི་གུ་འི། མཉམ་དུ་ཀློག་ན། སློབ་གྲྭའི། ང་ཚོའི་སློབ་གྲྭའི། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ང་ཚོའི་སློབ་གྲྭའི་ཁོར་ཡུག་ཧ། ཅ་ང་ཅང་། ཧ་ཅང་། མ་འོ་ཛ་ན་རོ་ཛི། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། ད་མཉམ་དུ། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་ལྡན་གྱིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྟོབས་ལྡན་གྱིས། སྟོབས་རྒྱལ་གྱིས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་རྒྱལ་གྱིས། ད་གཞན་པ་སུས་ཀློག་ཤེས་སོང་། ལག་པ་བརྐྱངས་དང་། སུས་ཡག་པོ་ཀློག་ཤེས་སོང་། ད་ཏོག་ཙམ་ཀློག་ཤེས་ཡིན་ས་མ་རེད། མཁའ་འགྲོ་ཚེ་རིང་གཅིག་ཀློག་དང་། མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ། ཨོ། ཏོག་ཙམ་སྒུག་ཏོག་ཙམ་སྒུག་ཝན། སྐར་མ་གཅིག་སྒྲོལ་མ་ལྷ་མཛེས་ཆོས་འཕེལ་ལག་པ་བརྐྱངས་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡག་པོ་ཤེས་ཟེར་དེ། ཡག་པོ་ཤེས་སོང་། ཡ་ཡ། ད་སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱིས་ཀློག་ཡ་རེད་ད། ཡག་པོ་བྱས་ནས་ལྟ་ཡ། ག་འདྲ་སེ་ཀློག་གི་འདུག་ད་ཚང་མ་ཀློག་ཡ་རེད་ད། ཨོ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གཅིག་ཀློག་ཡ་ཡིན་ད། ཨོ། འདི་ཀློག་དང་། ལ། ས་ལ་བཏགས་སླ། ན་རོ་སློ་བ་སློབ། ཁ་ར་བཏགས་ཁྲ་བ་ཟུར་ཁྲ། སློབ་གྲྭ། དཔེ་ཡག་པོ་འདི། ང་། ཙ་ན་རོ་ཙོ་འ་གི་གུ་འི། ང་ཚོའི། དཔེ་ཡག་པོ་འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ། སློབ་གྲྭ། འའོ་ད་གི་གུ་དྷི། ན་གི་གུ་ནི། གོང་དུ་ཏོག་ཙམ་གོ་ཏོག་ཙམ་གོ། ད་འདི་མཉམ་དུ་ཀློག་དང་། ང་ཚོའི་སློབ་གྲྭ། ཨོ་འགོ་ནས་ཅིག་ང་ཚོའི་སློབ་གྲྭ། ཨོ་ང་ཚོའི་སློབ་གྲྭ། དཔེ་ཡག་པོ། ད་འདི། འའོ་ད་གི་གུ་དྷི། ན་གི་གུ་ནི། འདི་ནི། ང་། ཙ་ན་རོ་ཙོ་འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་ཀྲ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་ཡིན་ད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། འགོ་ནས་ཅིག་ཀློག་དང་། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། ད་དེ་ཡིན་ད། ང་། ཙ་ན་རོ་ཙོ་འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་ཀྲ། འ་གི་གུ་འི་གྲྭ། མཉམ་དུ་དེ། སློབ་གྲྭ། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཧ་ཅ་ང་ཅང་། ཧ་ཅང་། མའོ་ཛ་འགྲེང་བུ་ཛེ་ས་མཛེས། མཛེས་རེད་བ། ད་མཉམ་དུ་ཀློག་ཡིན་ད། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས་ལབ་ན་ག་རེ་ལབ་དགོས་རེད། དོན་དག་ཤེས་སོང་། ཤེས་མ་སོང་། ཨོ་ང་ཚོ་གི་སློབ་གྲྭ་གི་ཁོར་ཡུག་དཔེ་སྙིང་རྗེ་མོ་ཡོད་རེད་ལབ་རེད། མཛེས་ལབ་ན་མཛེས་པོ་ལབ་ན་སྙིང་རྗེ་མོ། ང་ཚོ་སློབ་གྲྭ་གི་ཁོར་ཡུག་དེ་དཔེ་སྙིང་རྗེ་མོ་ཡོད་རེད་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱིས་དཔེ་ཡག་པོ་ཀློག་སོང་། ད་གཞན་པ་སུས་ཀློག་ཤེས་སོང་། སུས་ཀློག་ཤེས་སོང་། ཨོ། མཁའ་འགྲོ་ཚེ་རིང་གཅིག་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་རྗེས་ལ་བསྟན་འཛིན་ལེགས་ལྡན་གཅིག་ཀློག་ཡིན་ད། བསྟན་འཛིན་ལེགས་ལྡན། མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། མཁའ་འགྲོ་ཚེ་རིང་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ། མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒན་ཚང་པོ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཁོང་ཚོ་སྤུ་གུ་ཚོ་ལ་འདི་ལན་སྐྱེལ་ར་ཚོས་སང་ཉིན་ཕ་མ་ཚོགས་འདུ་ཡོད་ལབ་དེ། ཨོ་རྒན་ལགས་འདི་ལ་ཡིན་ད། རྒན་ལགས་ཀྱིས་འདི་འགྱུར་བ་ཅིག་བཏང་ཐུབ་ཀྱི་ཡིན་ན་ད་ལྟ་འདི། འགྱུར་བ་བཏང་ཡོང་། འགྱུར་བ་བཏང་ཡོང་། ཨོ་འགྱུར་བ་བཏང་ཡོད་ན་རྒན་ལགས་ངས་ཁོང་ཚོ་ལ་དུས་ཚོད་དེ་ག་དུས་ལབ་དགོས་རེད། ཡང་ངས་དུས་ཚོད་ད་ལྟ་ད་ངས་རྒན་ལགས་སྔོན་ལ་ལབ་རྒྱུ་ད་ག་རང་ལ་ལབ་བཞག་ཡིན་པ། ད་དུས་ཚོད་ག་དུས་ཡིན་ན། དུས་ཚོད་ལབ་དགོས་མ་ར། ཁོ་རང་ཚོ་འདི་ལ་འདི་ཀ་ལེན་ཌར་ལ་ལྟ་རོགས་ལབ་ད་ལབ་མ་རེད། ཨ་ལོ་ལགས་སོ་ལགས་སོ། ཨ་ནི་དུས་ཚོད་དེ་ཡང་འདི་ཆགས་ཀྱི་རེད། ཡང་འདི་ལུང་པ་འདྲ་མི་འདྲ་ར་ཏག་ཏག་ཆགས་ཀྱི་མ་རེད། ཁོ་རང་ཚོ་ཀ་ལེན་ཌར་ནང་ལ་ཡོད་པ་ནང་བཞིན་གྱི་ཕེབས་རོགས་བྱེད་ད་ལབ་མ་རེད། ལགས་སོ་ལགས་སོ། ད་ག་རང་རེད། ད་ག་རང་ལགས་སོ། བསྟན་ཆོས་སྐུ་ས་ད་འགོ་ཚུགས་ཀྱི་རེད་བ། ཨ་ནི་ད་ནང་བཞིན་མ་སུ། ཀུན་དགའ་བསྟན་འཛིན་སངས་རྒྱས། ཡ་ཡ། འོ་ལགས་ལགས་སོ་ཡ། ལགས་སོ་ལགས་སོ་ལགས་སོ། ངས་ཁོང་ཚོ་ལ་འགོ་ནས་ཅིག་བསྐྱར་དུ་ཅིག་ལབ་བཞག་བ། རེད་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 རེད། འོ། དུས་ཚོད་འདྲ་མི་འདྲ་རེད། དཔེ་ཆ་བཞག་པ་ན། ད་འདི་སང་ཉིན་ག་ཅིག་དཔེ་ཆ་བཞག་པ་ན་ང་ཚོ་འདི་ཆུ་ཚོད་1་2་ཅིག་སྟོན་དགོས་རེད་བ་ཁོང་ཚོ་ལ། ད་འདི་ང་ཚོ་ག་ཅིག་འདི་ཁོ་རང་ཚོ་དགོངས་དག་ད། རང་ཚོ་འཛིན་གྲྭ་གཉིས་ཀྱི་འདི་གལ་ཆེན་པོ་ཆགས་ཡོད། ཡང་སང་ཉིན་སླེབས་མ་ཐུབ་པ་ཡིན་ན། སྐར་མ་1་གི་བ། ཀ་ལེན་ཌར་ཊིམ་འདུག་བ། དང་པོ་འདི་རྒན་བཀྲ་ཤིས་ཚེ་རིང་རེད་ཤག་འདི་བཀྲ་ཤིས་བསམ་གྲུབ་རེད་ཤག་འདི་ཡ་འདི་རེད་ཤག་ཕལ་ཆེར་འདི་ཕ་མ། སྔོན་འགྲོ་རང་གི་སྔོན་འགྲོ་ག་ཚོད་རེད། སྔོན་འགྲོ་འཛིན་གྲྭ་དང་པོ་རེད་བ། སྔོན་འགྲོ་ན་ང་འཛིན་གྲྭ་དང་པོ་ཀ་དང་ཁ་རེད་འོ། དང་པོ་ཀ་དང་ཁ་རེད་ཤག་དང་པོ་ཀ་དང་ཁ་ལ་འདི་ག་ལ་ཡུ་རོབ་ཀྱི་ཆུ་ཚོད་3་དང་3་དང་ཕྱེད་ཀ་རེད་ད་ལོ་རང་ཚོ། 3་དང་ཕྱེད་ཀ་ལ་འདི་ག་ལ། 3་དང་ཕྱེད་ཀ་ལ་འདི་ག་ལ་རྒྱ་གར་གྱི་ཆུ་ཚོད་ག་ཚོད་ཆགས་ཀྱི་འདུག་ག་རྒྱ་གར་གྱི་ཆུ་ཚོད་འདི་རེད་ཤག་ཆུ་ཚོད་8་པ་ཙམ་རེད་ཤག་ཨ་ལེ་ལགས་སོ་ལགས་སོ། ཨ་ནི་གཞན་གཉིས་པ་དེ་འདི་རེད་ཤག་ད་ལྟ་འདི། ཨ་ནི་གཉིས་པ་དེ་ག་རེ་ཞིག་ཡོད་མ་རེད་ཤག 3་དང་ཕྱེད་ཀ་གསུམ་པ་ནས་འགོ་ཚུགས་དགོས་ས་རེད། གསུམ་པ་ནི་གསུམ་པ་དེ་ཁ་རེད་ཤག་ཨ་ནི་ཡ་རེད་ཤག་གསུམ་པ་དེ་ཁ་བྱེད། ལྷ་པ་ཚེ་རིང་འདི་རེད་ཤག་ལྷ་པ་ཚེ་རིང་རུ་ཀ་རི་ཀོ་རི་ཀོ་ར། ལེའོ་ལེའོ་ལེའོ། འོ་འདི་བྲིས་ཤག་འདི་ལྟ་སྟེ་འདི་ཁོང་ཚོ་ཀ་ལེན་ཌར་ལྟ་ལ་ན་ཧ་གོ་རོ། ལགས་སོ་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 ལགས་སོ། ལགས་སོ། ཨོ་ཁེ་ཡ། ཨོ་ལགས། ཨོ་ཡ་ཡ་ཡ། ཨོ་བསྟན་འཛིན་ཀུན་བཟང་། མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། མཁའ་འགྲོ་ཚེ་རིང་སྐད་གོ་འདུག་རྒན་ལགས་ཀྱི། སྐད་གོ་འདུག་ཨ། གོ་གི་འདུག་ཨོ་ཡ། ད་རྒན་ལགས་ཀྱིས་གསུངས་ས། རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། སང་ཉིན་རང་ཚོ་འཛིན་གྲྭ་ཡོད་མ་རེད། ཨ་ནི་ཕ་མ་ཚོགས་འདུ་རེད་ལབ་ཡ་དེ་རེད། ཧ་གོ་སོང་ཨ། ཕ་མ་ཚོ་ལབ་ཨ། ཨོ་བསམ་ཕ་མ་དེ་གིས་ང་ཚོ་གི་ཀེ་ལེན་ཌར་ནང་ལོགས་ལ་ལྟ་དང་། སང་ཉིན་ཚོགས་འདུ་ག་དུས་ཡིན་མ་དེ་ཧ་གོ་གི་རེད། ཨོ་ཡ། ད་ང་ཚོ་དེ་མུ་མཐུད་བྱས་ནས་ཀློག་ཡ་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་དེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཡ། རྒན་ལགས་ཡི་གེ་མཐོང་གི་འདུག་ཡ། མཐོང་གི་མི་འདུག་ཨོ་ཡ། ཏོག་ཙམ་སྒུག་ཨ་ད། འདི་རྒན་ལགས་ཀྱི་ཐོབ་དེ་སླེབས་ས་འོ་འདི་རེད། ད་མཐོང་གི་འདུག་ཡ། མཐོང་གི་འདུག་ཨོ་ཡ། ཨོ་ད་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། གཞན་པ་ཚང་མ་ཡག་པོ་བྱས་ནས་མ་ཉན་ན་ཤེས་ཀྱི་མ་རེད་ད། ད་ང་ཚོ་ཏོག་ཙམ་ཡ་གནས་ཚད་མཐོ་རུ་འགྲོ་ཡོད་ར། ཡག་པོ་བྱས་ནས་མ་ཉན་ན་ཨ་ནི་ཡང་ཤེས་ཀྱི་མ་རེད་ད། རྗེས་ལ་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་གི་རེད། ཡག་པོ་བྱས་ནས་ཉན་ཡ། ཨོ་འདི་ཀློག་ད་མཁའ་འགྲོ་ཚེ་རིང་། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ག་ར་བཏགས་གྲ། བ་ཟུར་བྲ། སློབ་གྲྭ། དཔེ་ཡག་པོ་དེ། ང་། ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ག་ར་བཏགས་གྲ། བ་ཟུར་བྲ། སློབ་གྲྭ། ད་དེ་མཉམ་དུ་ཀློག་ད། ང་ཚོའི་སློབ་གྲྭ། འའོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་། ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ག་ར་བཏགས་གྲ། བ་ཟུར་བྲ། སློབ་གྲྭ། ར་འགྲེང་བུ་རེ། ད་རེ། རེད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ་ཀློག་སོང་། འགོ་ནས་ཅིག་ཀློག་དང་། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ་ཀློག་སོང་། ད་འདི། ང་། ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ག་ར་བཏགས་གྲ། བ་ཟུར་བྲ། འ་གི་གུ་འི། སློབ་གྲྭའི། ག་ན་རོ་གོ། ར་གོར། ཁ། ཡ། ཁ་ལ་ད་ཁ། ཁ་ན་རོ། ཁ་ཡ། ཁ་ན་རོ། ཁ་ན་རོ་ཁོ། ཁོ་ར་ཁོར། ཁ་ན་རོ་ཁོ། ར་ཁོར། ཡ་ཞབས་ཀྱུ་ཡུ། ག་ཡུག་ཁོར་ཡུག་ཁོར་ཡུག་ཁོར་ཡུག་འ། ཅ་ང་ཅང་། ཧ་ཅང་། མའོ་ཛ་འགྲེང་བུ་ཛེ། ས་མཛེས། མཛེས། མཛེས། ད་མཉམ་དུ་ཀློག་དང་། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། མཁའ་འགྲོ་ཚེ་རིང་འདི་ཚོ་གི་དོན་དག་མགོ་ཚོས་ཀྱི་འདུག་གས། དོན་དག་མགོ་ཚོས་ཀྱི་འདུག་གས། མགོ་ཚོས་ཀྱི་རེད་བ། ང་ཚོའི་སློབ་གྲྭ་ལབ་ན་དོན་དག་མགོ་ཚོས་ཀྱི་འདུག་ཨ། ཨོ། ཧ་གོ་གི་འདུག་ཨ། ཧ་གོ་གི་འདུག་ཨོ། ཧ་གོ་གི་འདུག་ཡ་ཡ་ཡ། དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ། ད་ད་ལྟ་ང་ཚོ་ཀློག་ཡས་གཅིག་པོ་ལ་ཤུགས་རྒྱག་གི་ད། རྗེས་ལ་དོན་དག་ཙམ་རྗེས་མ་ངས་བསླབ་དགོས་ཡང་། ཨོ་ད། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ལེགས་ལྡན་ཀློག་ཡིན་ད། ཨོ། ད་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་ལེགས་ལྡན་ག་འདྲ་ཀློག་གི་འདུག་ཡ། དེ་ཀློག་ད། ཙ་ལ་བཏགས་ཙླ། ན་རོ་ཙློ། བ། སློབ། ག་ལ་བཏགས། ག་ལ་བཏགས། ག་ར་བཏགས། ག་ར་བཏགས། གྲ་བ་ཟུར་གྲྭ། ད་བ་ཟུར་གྲྭ། སློབ་གྲྭ། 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 འདི། ང་། ཙ་ན་རོ་ཙོ། འ། འ་གི་གུ་འི། ང་ཚོ་ཡི། ང་ཚོ་ཡི། ཨོ། ང་ཚོ་ཡི། ང་ཚོ་ཡི། ཙ་ལ་བཏགས་ཙླ། ན་རོ་ཙློ། བ། སློབ། ས་ལ་བཏགས་སླ། ན་རོ་སློ། བ། སློབ། སློབ་གྲྭ། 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 ལ། ཨོ། དེ་ཏོག་ཙམ་སྒུག་ཨ། འགོ་ནས་ཅིག་ཀློག་དང་། དེ་འགོ་ནས་ཅིག་ཀློག་དང་། ང་། ཙ་ན་རོ་ཙོ། འ་གི་གུ་འི། ང་ཚོ་ཡི། ང་ཚོའི། ང་ཚོའི་ཡི་སློབ་གྲྭ་ཡི། ང་ཚོའི་ཡི་སློབ་གྲྭ། ཨོ། ད་དེ་མཉམ་དུ་ཀློག་དང་། དེ་ཚང་མ་མཉམ་དུ་ཀློག་དང་། ང་ཚོ་ཡི་སློབ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། དཔེ་ཡག་པོ་ཀློག་སོང་། ད་འདི་ཀློག་ད། ལ་འགྲེང་བུ་ལེ་ལ་ལ། ཏ་འདི་ལ་མ་རེད་བ། འདི་ལ་མ་འདི་ལ་མ་རེད་འདི། ཧ། ཧ། སྔོན་འཇུག་རེད་བ། དེ་སྔོན་འཇུག་སྔོན་འཇུག་ཡིན་ན་ག་འདྲ་སེ་ཀློག་དགོས་རེད། ཧ་ལ་བ་ར། ཧའོ། ཧའོ། ད། ད། ད་གི་གུ་དི། ཨོ་ཨའོ་ད་གི་གུ་དི། དི། ན་གི་གུ་ནི། ཧ་དི་ནི། ཧ་དི་ནི། དི་ནི། ཧ་དི་ནི། ཨ་ལོག་མ་ར་ཨ་ལོག་མ་ར་ད། ཨའོ་ད་གི་གུ་དི་དི་ལོ་དི། ཨའོ་ད་གི་གུ་དི། དི། དི། ན་གི་གུ་ནི། ན་གི་གུ་ནི། དི་ནི། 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 ཨོ། ང་། ང་། ཅན། ང་། ཡག་པོ་ཀློག་གི་འདུག་ད་ཡག་པོ་ཀློག་གི་འདུག་དཔེ་ཡག་པོ། ཅ་ན་རོ་ཅོ། ཧ། གི་གུ་ཧི། ང་ཚོ་ཧི། སློབ་གྲྭ། སློབ་གྲྭ། སློབ་གྲྭ་ལ་ཉན་ཏེ་ཡི་གེ་ག་ལེ་ག་ལེ་ཀློག་ད། ལོགས་ཀ་ལོགས་ཀ་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ། སློབ་བ་སློབ། སློབ་བ་སློབ། ག་ར་བཏགས་ར་ལ་བཏགས། ག་ར་བཏགས་གྲ། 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 བ་ཟུར་བྲ། སློབ་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ད་འདི། ཧ། ཨའོ་ད་གི་གུ་དི་ཨའོ་ད་གི་གུ་དི། ཨའོ་ག་གུ་དི། ང་ཚོ། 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 ཏི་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 ཏི། ཨོ། འདི་ནི། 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 ང་ཚོ། ང་ཚོ་སློབ་གྲྭ་རེད། དཔེ་ཡག་པོ་གོ་ནས་ཅིག་འདི་ནི། ང་ཚོ་སློབ་གྲྭ་རེད། དཔེ་ཡག་པོ། ཨོ་འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ་ཀློག་ད་དེ་ཡིན་ད། ང་ཅ་ན་རོ་ཅོ། ཧ་གི་གུ་ཧི། ང་ཚོ་ཧི། ས་ལ། བ། སློབ། སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ་ལ་ད། སློབ། ས་ན་རོ་སླ། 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 ས་ལ་བཏགས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨོ་དཔེ་ཡག་པོ། ག་ར། ག་ར་བཏགས་ར་ད། ག་ར་བཏགས་གྲ། ག་ར་བཏགས་གྲ། འ་གི་གུ་འི། འ་གི་གུ་འི། ང་ཚོ་སློབ་གྲྭ་ཧི། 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 ག་ཁ། ཁ། ཁ་ན་རོ་ཁོ། ར། ཁོར། ཡ། ཁོར། ཡ། ཡ་ཞབས་ཀྱུ་ཡུ། ག་ཡུག་ཁོར། ཁོར་ཁུག་ཁོར་ཡུག་ཁོར་ཡུག་ཁ་ན་རོ་ཁོ་ར་ཁོར། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཁོར་ཡུག་དཔེ་ཡག་པོ་དེ། ཧ། ཅ་ང་ཅང་། ཧ་ཅང་། མ། མའོ། དེ་སྔོན་འཇུག་རེད་བ། ཨ་ནི་མའོ་ཀློག་རེད། སྔོན་འཇུག་ཡིན་ན་མའོ། མའོ། ཚ། མའོ་ཛ། མའོ་ཛ། ཟ་འགྲེང་བུ་ཟེ། ཚ་ཟེ། ཨ་ནི་མཉམ་དུ་ག་འདྲ་ཀློག་རེད། ང་ཚོ་སློབ་གྲྭ། སློབ་ཁྲིད། སློབ་ཁྲིད། ཁོར་ཡུག་ཨོ། ང་ཚོ་སློབ་གྲྭ་ཁོར་ཡུག་ཧ། ཧ་ཅང་། ཧ་ཅང་། ང་ཚོའི། ང་ཚོའི། ང་ཚོའི་སློབ་གྲྭའི་ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། འདི། མ། མའོ་ཛ་འགྲེང་བུ་ཛེ་ས་མཛེས། ཛེ་ས་མཛེས། མཛེས། མཛེས། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་མཛེས། མཛེས། མཛེས། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལེགས་ལྡན་གྱིས་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ལེགས་ལྡན། ད་བསྟན་འཛིན་ལེགས་ལྡན་གྱི་རྗེས་ལ་སུ་ཡིན། བསྟན་འཛིན་ལེགས་ལྡན་གྱི་རྗེས་ལ་སུ་ཀློག་ཡིན་པ། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྣང་གསལ་འཇིགས་མེད་ཅིག་ཀློག་ཡིན་ད། སྣང་གསལ་འཇིགས་མེད། གཞན་པ་ད་སྔོན་ལ་ཁོང་ཚོ་ཚང་མས་ཀྱིས་དཔེ་ཡག་པོ་ཀློག་སོང་། ད་སྣང་གསལ་འཇིགས་མེད་ཅིག་ཀློག་ཡིན་ད། འདི་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུར་ཀྲ། སློབ་གྲྭ། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ང་ཚོ། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུར་ཀྲ། སློབ་གྲྭ། ཨོ་ད་དེ་མཉམ་དུ། ང་ཚོའི་སློབ་གྲྭ། ཨོ་དཔེ་ཡག་པོ། ང་ཚོའི་སློབ་གྲྭ། ད་འདི་ཡིན་ད། ཧ་འོ་ད་གི་གུ་དི། ན་གི་གུ་ནི། འདི་ནི། དཔེ་ཡག་པོ་འདི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ཨོ་དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུར་ཀྲ། སློབ་གྲྭ། དེ། ར། ར་འགྲེང་བུ་རེ་ད་རེད། ད། མཉམ་དུ། འདི་ནི་ང་ཚོ། ང་ཚོ་སློབ་གྲྭ་རེད། ཨོ་འགོ་ནས་གཅིག་ལབ་ད། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་འགོ་ནས་གཅིག་དཔེ་ཡག་པོ་ཀློག་སོང་། འགོ་ནས་གཅིག་ཡིན་ད། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་དེ་ཡིན་ད། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུར་ཀྲ། འ་གི་གུ་འི། སློབ་ཁྲིད། སློབ་ཁྲིད། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག། ཁོར་ཡུག། དཔེ་ཡག་པོ། ཧ། ཆ་ང་ཆང་ཧ་ཅང་། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། ཨ་ནི་མཉམ་དུ། ང་ཚོའི་སློབ་གྲྭ། སློབ་ཁྲིད། སློབ་ཁྲིད། ཁོར་ཡུག། ཁོར་ཡུག་ཧ་ཅང་མཛེས། ཨོ་དཔེ་ཡག་པོ། འགོ་ནས་གཅིག། ང་ཚོའི་སློབ་ཁྲིད་ཁོར་ཡུག་ཧ་ཅང་། ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ། ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་སུ་ཡིན་པ། སྣང་གསལ་འཇིགས་མེད་ཀྱིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀྱི་རྗེས་ལ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་ས། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་ངས། ཡག་པོ་ཅིག་ཡག་པོ་ཤེས། ཡ་ཡ། ཀུན་དགའ་རྣམ་རྒྱལ་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ། ནོར་ན་གལ་ཡོད་མ་རེད་ད། རྒན་ལགས་ཀྱིས་རོགས་པ་བྱེད་དགོས་ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་འདི་ཀློག་ད། ཀུན་དགའ་རྣམ་རྒྱལ། ས་ལ་བཏགས་སླ་ན་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུར་ཀྲ། སློབ་གྲྭ། དཔེ་ཡག་པོ་འདི། ཆ་ང་། འདི་དང་པོ་འདི། ང་། ང་འོ་འདི། ཚ་ན་རོ། ཚ་ན་རོ་ཚོ། ང་གི་གུ་ངི། ཨོ། ང་ཚོ་སློབ་གྲྭ་ཡི། མ་ད་སློབ་གྲྭ་འདི་གཞི་ནས་ཀློག་རྒྱུ་འདུག་ད་སློབ་གྲྭ་ཚར་མ་སོང་། དང་པོ་འདི་གཅིག་པོ་ཀློག་ཨ། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ད་འདི་ཀློག་ད། ས་ན། ས་ལ་བཏགས་སླ་ན་སློ་བ་སློབ། ཧ་ཏ་ཐ་བུ་ཤུ་ཐ། སློབ། སློབ་གྲྭ། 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 ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ཨོ་ད་འདི་ཀློག་ད། ད་གི་གུ་འི། ད་གི་གུ་དི། ནོ། འའོ། འའོ་འདི་སྔོན་འཇུག་རེད་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་གི་གུ་ནི། འདི་ནི། འདི་ནི། ང་། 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 ཨོ་འདི། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཟེར་མི་འདུག་ཨ། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། འདི། ས་ལ་བཏགས་སླ་ན་སློ་བ་སློབ། ག་ལ་བཏགས་གྲ་འུ་ཤུ་གྲྭ། ང་ཚོའི་སློབ་གྲྭའི། འདི། ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ཀུན་དགའ་རྣམ་རྒྱལ་ཀློག་པ། རྒན་ལགས་ཀྱི་རྗེས་ལ་ཀློག་པ། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། རེད། ཨོ། ད་འདི་གཅིག་ཀློག་ད། འདི་ག་རེ། ད་འདི་ཚང་མ་གཅིག་པ་རེད་འདུག་ཨ། དེ་དམར་པོ་དེ་ཚོ་ཚང་མ་གཅིག་པ་རེད། འདི་ཀློག་ཤེས་ཀྱི་རེད་རང་། འདི་ཀློག་ད། ང་། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད་མི་འདུག་ཨ། ཡག་པོ་བྱས་ནས་ལྟ་ད། ག་འདྲ་ཟེར་ཀློག་པ་དེ། ཨོ་དཔེ་ཡག་པོ། ང་ཚོའི། ང་ཚོའི། ཨོ་འདི། ས་ལ་བཏགས་སླ་ན་སློ་བ་སློབ། ག་བཏགས་གྲ་བུ་ཤུ་གྲྭ། ཨ་ནི། འ་གི་གུ་འི། ཨོ། མཉམ་དུ། ང་ཚོའི་སློབ་གྲྭ་ཡི། ཨོ་དཔེ་ཡག་པོ། འདི། ཁ་ན་ཁོ་ར་ཁོ་ར། ཁ་ན་རོ་ཁོ་ར་ཁོར། ཁ་ན་ཁོ་ར་ཁོར། ཨོ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ་ག་ཡུག་མཉམ་དུ། ཁོར་ཡུག་ཁོར་ཡུག་ཨོ་འདི། ཧ། ཧ་ཅ་ང་ཧཅང་། ཧ་ཅང་། འདི། མ། མའོ། མའོ་སྔོན་འཇུག་རེད་བ། ཨོ། མ་མོ། ཇ་འགྲེང་བུ་ཇེ། ཇ། ཛེ། ཛེ། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། ཨོ་ད་མཉམ་དུ་ཀློག་ཡིན་ད། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། མཛེས། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། མཛེས། ཨོ་ཀུན་དགའ་རྣམ་རྒྱལ་གཅིག་ཀློག་ད་ཡིན་ད། ང་། ཚ་ན་ཚོ། འ་གི་གུ་འི། དེ་འདྲ་མ་ལ་མཉམ་དུ་མཉམ་དུ། ང་ཚོའི་ལ་ནི། ང་ཚོའི། ཨོ། སློབ་གྲྭ་ཡི། སློབ་གྲྭའི། ཨོ། སློབ་གྲྭའི། ཨོ། ཡི། ཁ་ན་ཁོ། ཁོར་ཡུག་ཁོར་ཡུག་ཡ་ཞབས། ཧ། ཨོ། ཧ་ཅང་། ཧ་ཅང་། མཛེས། མཛེས། ཨོ་ད་རྗེས་ལ་ང་ཚོ་ཚང་མ་མཉམ་དུ་ཀློག་ཡ་རེད་ད། འགོ་ཚུགས་སོང་། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། འགོ་ཚུགས་སོང་ཨ། ཨོ་ཡ་ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་སུ་ཡིན། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཤོག་བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་བཟང་ཡག་པོ་ཤེས་སོང་། ཨོ་ཤེས་སོང་། ཨོ་བསྟན་འཛིན་ཀུན་བཟང་ཅིག་ཀློག་ད། ས་ལ་བཏགས་སླ་ན་རོ་སློ། ས་ལ་བཏགས་སླ་ན་རོ། ས་ལ་བཏགས་སླ་ན་རོ་སློ། དེ་དེ་དེ་དེ། ས་ལ་བཏགས་སླ་ན་རོ་སློ། བ་སློབ། བ་སློབ། ས་ལ་བཏགས་སླ་བ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། འདི། ཀ་ར་བཏགས་ཀྲ། ག་ར་བཏགས་གྲ། ག་ར་བཏགས་གྲ། སློབ་གྲྭ། སློབ་གྲྭ། འདི། ང་། ཅ་ན་རོ། ཚ་ན་རོ་ཚོ། ཚ་ན་རོ་ཚོ། འ་གི་གུ་འི། འ་གི་གུ་འི། ང་ཚོའི། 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 དེ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། སློབ། མཉམ། གྲྭ། སློབ་གྲྭ། ང་མཉམ་དུ་ཀློག་ད། ད་མཉམ་དུ་ཀློག་ད། ང་ཚོ། ང་ཚོ། ང་ཚོའི། ང་ཚོའི་སློབ་གྲྭ། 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 དཔེ་ཡག་པོ་འདི། འ་འོག་འ་འོག་ད་གི་གུ། འ་འོག་ད། འ་འོག་ད་གི་གུ། འདི། འདི། འ་འོག་ད་གི་གུ་འདི། ན་གི་གུ་ནི། འདི་ནི། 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 ག་ན་ནོ། ང་། ང་། ཅ། ཅ་ན་རོ། ཚ་ན་རོ་ཚོ། ཚ་ན་རོ། ཚོ། ཚོ། འ་གི་གུ་འི། འ་གི་གུ་འི། ང་ཚོའི། ང་ཚོའི། འདི་ནི་ང་ཚོའི། འདི་ནི་ང་ཚོའི། འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། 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 འདི་ནི། སློབ་གྲྭ། འདི་ནི། ང་ཚོའི། ང་ཚོའི་སློབ་གྲྭ། ར་འགྲེང་པོ། ར་འགྲེང་པོ་རེ། ད་རེད། རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི་སློབ་གྲྭ་རེད། ཨོ་ཡ་དཔེ་ཡག་པོ། འདི་ནི་ང་ཚོའི་སློབ་གྲྭ་རེད། ད་འདི། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་ང་ཚོའི་ང་ཚོའི། ད་འདི་ཀློག་ཡ་ནས། ཨོ་ད་འདི་གཅིག་པ་རེད་ཡང་འདི་འདི། ང་། ཚ་ན་རོ་ཚོ། ཚ་ན་རོ་སོ། ང་། ཚ་ན་རོ་ཚོ། ཧ་གི་གུ་ཧི། ཧི། ཧ་གི་གུ་ཧི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། འ་གི་གུ་འི། འ་གི་གུ་འི། སློབ་ཁྲིད། སློབ་ཁྲིད། ང་ཚོའི་སློབ་ཁྲིད། ང་ཚོའི་སློབ་ཁྲིད། ཁ། ཁ་ན་རོ། ཁ་ཁ་ཁ་ན་རོ། ཁ། ཁ་ན་རོ་ཁོ། ར་འཁོར། ཁོ་ར་འཁོར། ཡ། ཡ་ཞབས་ཀྱུ་ཡུ་ག་ཡུག་ཁ་ཡུག་ཁོར་ཡུག་ཁོར་ཡུག་ཐ། ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅ་ང་ཅང་། ཧ་ཅང་། ཧ་ཅང་། ན་མ། མ་འོག་མ་འོག་ཛ། སྔོན་འཇུག་རེད་བ། མ་འོག་ཛ། འགྲེང་པོ། ཛ་འགྲེང་པོ། ཛེ་ས་མཛེས། ཨོ་མ་འོག་ཛ་འགྲེང་པོ་ཛེ་ས་མཛེས། ད་མཉམ་དུ་ཡིན་ད། ང་ཚོའི། ང་ཚོའི་སློབ་ཁྲིད། ཁྲིད། སློབ་ཁྲིད་ཁོར་ཡུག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 ་ཧ་ཅང་རེད། མཛེས། མཛེས། ཨོ་དཔེ་ཡག་པོ་ཀློག་སོང་། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། ད་གཞན་པ་སུ་ལྷག་སོང་། སྣང་གསལ་འཇིགས་མེད་ཀློག་ཚར་བ་བྱས། ད་དེའི་རྗེས་ལ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་དང་བསྟན་འཛིན་སེང་གེ་གཉིས་ལྷག་སོང་ཨ། བསྟན་འཛིན་སྐལ་བཟང་ཡང་ཀློག་ཡོད་མ་རེད། བསྟན་འཛིན་སྐལ་བཟང་ཡང་ཀློག་ཡོད་མ་རེད། ད་དེ་རིང་ལྟ་བ། དེ་རིང་ད་ང་ཚོ་སྤུ་གུ་ཚང་